Pangong lake के नॉर्थ एवं साउथ बैंक पर डिसएंगेजमेंट का समझौता हो गया है। རྒྱ་གར་དང་རྒྱ་ནག་ཕྱོགས་གཉིས་ཀྱི་དབར་ལ་མུ་མཐུད་གྲོས་མོལ་བྱས་པའི་བརྒྱུད། ལ་དྭགས་པང་ཀོང་མཚོ་ཡི་ལྷོ་བྱང་ཁུལ་འགྲེམས་འཇོག་བྱས་པའི་དམག་དཔུང་ཕྱིར་འཐེན་བྱེད་རྒྱུའི་གྲོས་མཐུན་བྱུང་ཟིན་པ་གྲོས་ཚོགས་སུ་སྙན་སེང་ཞུ་རྒྱུར་དགའ་ཚོར་བྱུང་ཞེས་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་གིས་གསུངས་ཡོད་པ་རེད། སྔ་ལོ་ལ་དྭགས་པང་ཀོང་མཚོ་ཡི་ཉེ་འགྲམ་དང་གལ་ཝན་ཡུལ་གཤོངས་སུ་འཁེལ་བའི་འཕགས་བོད་ས་མཚམས་སུ། རྒྱ་གར་དང་རྒྱ་མིའི་དམག་མིའི་དབར་ལག་འཛིང་གདོང་ཐུག་བྱུང་སྟེ། རྒྱ་གར་དམག་མི་20་དང་། ལ་དྭགས་ས་མཚམས་སུ་བོད་མི་དྭང་སློབ་འགོ་འཛིན་ཉི་མ་བསྟན་འཛིན་ལགས་བཅས་རྐྱེན་འདས་སུ་གྱུར་ཞིང་། ས་མཚམས་རྩོད་རྙོག་དང་འབྲེལ་ནས་གྲོས་མོལ་རིམ་པ་དགུ་བྱས་པའི་རྗེས། ཉེ་ལམ་ཕྱི་ཟླ་2་པའི་ཚེས་10་ཡས་མས་ནས་བཟུང་། ཕྱོགས་གཉིས་ཀྱི་དམག་དཔུང་དང་འཛུགས་སྐྲུན་ཕྱིར་འཐེན་བྱེད་རྒྱུ་བྱས་ཡོད། འོན་ཀྱང་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ། ཧར་ཤ་པན་ཐ་ལགས་ཀྱིས་དམག་དཔུང་གོ་མཚོན་འདི་དག་བོད་དང་ཤིན་ཅང་ཐོག་ལ་དྲག་གནོན་བྱེད་རྒྱུར་བེད་སྤྱོད་བྱེད་སྲིད་པའི་ཉེན་ཁར་འགྲེལ་བརྗོད་གནང་གི་འདུག། Infrastructure, some of the resources will be put back to regions like Xinjiang and Tibet. རྒྱ་ནག་གཞུང་གིས་ཕྱི་ཕྱོགས་ས་ཁུལ་ཁག་ནང་དབང་ཆ་རྒྱ་སྐྱེད་གཏོང་ཐབས་བྱེད་སྐབས། རྒྱ་གར་ས་ཐོག་ཏུ་སྲིད་བྱུས་འདི་ལམ་འགྲོ་བྱུང་མེད་པས། ད་ཆ་རྒྱ་ནག་དམར་ཤོག་གཞུང་གི་མངའ་འོག་ཏུ་ཡོད་པའི་བོད་དང་ཤིན་ཅང་ནང་ནས་རྒྱ་ནག་གི་དབང་ཤུགས་ཕམ་ཁ་ལ་གཞིགས་པའི་གྱེན་ལོག་ཡོང་ཉེན་ལ་བརྟེན་ནས། དམག་དཔུང་ཕྱིར་འཐེན་བྱས་པ་འདི་བོད་དང་ཤིན་ཅང་ནང་དྲག་གནོན་བྱེད་རྒྱུར་བེད་སྤྱོད་བྱེད་སྲིད་པའི་ཉེན་ཚབས་སུ་ཧར་ཤ་པན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། གནད་དོན་དབྱེ་ཞིབ་པ་ཚོས་རྒྱ་གར་ངོས་ནས་རྒྱ་ནག་ལ་དོགས་ཟོན་དང་ཡིད་ཆེས་དོར་ཟིན་པའི་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ་དམ་དོན་བྱེད་རྒྱུ་ཡིན་པ་བརྗོད་ཀྱི་ཡོད་ལ། རྒྱ་མིའི་དམག་དཔུང་ལ་དྭགས་དང་དེ་མིན་ཨ་རུ་ན་ཅལ། འབྲས་ལྗོངས་སོགས་ཀྱི་ས་ཁུལ་ནང་འཛུལ་ཞུགས་བྱས་པའི་གནས་ཚུལ་འདི་ཕྱི་ལོ་1959་ལོ་ནས་ཐེངས་བརྒྱ་ཕྲག་མང་པོ་བྱུང་ཡོད་པ་བརྗོད་ཀྱི་ཡོད་ལ། འདིའི་ཐད་ཕུགས་རྒྱང་རིང་པོའི་དཀའ་ངལ་སེལ་དགོས་པ་ཡིན་ན། བོད་དུ་འཛིན་པའི་རྒྱ་གར་གྱི་སྲིད་བྱུས་ལ་བསྐྱར་ཞིབ་བྱ་རྒྱུའི་དུས་ལ་བབ་པར་ངོས་འཛིན་བྱེད་མཁན་ཡོད་ལ། རྒྱ་གར་ངོས་ནས་གཞི་རིམ་བོད་ཀྱི་གནས་སྟངས་ཐོག་ལ་བསམ་གཞིག་བྱེད་སྲིད་པར་ངོས་འཛིན་གནང་མཁན་ཡོད་པ་རེད། India alone is not in a position to, you know, to shift Chinese position on Tibet unless the world community joins India. འཛམ་གླིང་རྒྱལ་སྤྱིའི་ངོས་ནས་རྒྱ་གར་དང་མཉམ་རུབ་བྱས་ན་མ་གཏོགས། རྒྱ་གར་གཅིག་པུས་བོད་ཐོག་རྒྱ་ནག་ལ་གནོན་ཤུགས་སྤྲོད་ཐུབ་རྒྱུ་ཁག་པོ་ཡིན་ལ། ནུས་པ་ཡང་ཐོན་རྒྱུ་ཁག་པོ་རེད། དེ་ལས་རྒྱ་གར་གྱིས་གནོན་ཤུགས་སྤྲོད་ཐབས་བྱེད་པ་འདིས་བོད་ནང་གི་བོད་མི་ཚོར་རྒྱ་ནག་ངོས་ནས་དྲག་གནོན་ཇེ་ཆེར་གཏོང་རྒྱུའི་ཉེན་ཁར་ཡང་འགྱུར་བཞིན་ཡོད་པས། དངོས་སུ་ཕན་ཐོགས་ཡོང་གི་ཡོད་མེད་བརྗོད་ཁག་པོ་རེད་ཅེས་གསུང་གི་འདུག། ཞི་ཅིན་ཕིང་གིས་བོད་ཀྱི་བཞུགས་མོལ་ལས་དོན་ཚོགས་འདུ་ཐེངས་བདུན་པའི་ཐོག་ལ་ཡང་ས་མཚམས་ཀྱི་བརྟན་ལྷིང་དོ་ནན་དགོས་པ་བརྗོད་ཡོད་དུས། བོད་དོན་ཉམས་ཞིབ་པའི་ངོས་ནས་རྒྱ་གར་ཕྱོགས་ནས་བོད་དོན་ཐོག་ལ་འགན་འཁུར་ཆེ་ཙམ་བླངས་ཐུབ་ན། རྒྱ་གར་དང་རྒྱ་ནག་ཙམ་མ་ཟད་ཨེ་ཤི་ཡའི་ཁྱོན་ལ་ཞི་འཇགས་ཡོང་བར་ཕན་ཐོགས་ཡོང་རྒྱུའི་རེ་བ་འགྲེལ་བརྗོད་གནང་གི་འདུག། ད་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་ཨ་ནི་ཅིག་ལག་བསྟར་ཡག་པོ་ཡོང་ཡ། ཨ་ནི་དེའི་ནང་ལོགས་ལ་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད། ད་ནང་བཞིན་གྱི་འཛམ་བུ་གླིང་གི་ད་ཅིག་དབུ་ཁྲིད་མང་པོ་ཅིག་གི་དགོངས་བཞེད་དང་རྒྱབ་སྐྱོར་གྱི་ད་ད་ལྟ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་བོད་དེ་ཞི་བའི་གི་ལྟེ་གནས་སུ་གྱུར་ནས། ཨ་ནི་ལྟེ་གནས་སུ་གནས་ཡ་འདི་ད་ཅིག་ག་ལོར་ཆེ་ས་ནས་ད་ཅིག་རྒྱ་གར་གྱི་སྔོན་འགོག་ད་བོད་དེ་ཞི་བའི་ལྟེ་གནས་སུ་གྱུར་པ་ཡིན་པ་ཡིན་ན། ད་ས་མཚམས་ཀྱི་རྙོག་དྲ་དེ་ཚོ་ད་རང་བཞིན་མེད་ཡལ་འགྲོ་གི་རེད་བ་ལ། 1962་ལོར་རྒྱ་གར་ས་ཐོག་ཏུ་རྒྱ་དམག་དཔུང་འཛུལ་བྱེད་སྐབས་དམག་འཁྲུག་བྱུང་ཡོད་ལ། སྐབས་དེར་རྒྱ་གར་ལ་གྱོང་གུན་གང་ཙམ་བྱུང་ཡང་། 2017་ལོར་འབྲོག་ལམ་ཁུལ་དང་། 2020་ལོར་ལ་དྭགས་ས་ཁུལ་དུ་རྒྱ་གར་ངོས་ནས་གདོང་ལེན་ནན་པོ་བྱས་ཡོད་ཅིང་། དེའི་ཐད་རྒྱ་ནག་ཕྱོགས་ནས་རྒྱ་གར་གྱི་དམག་དཔུང་དང་རྒྱལ་སྲུང་གི་འཐབ་ཇུས་ལ་ཡར་རྒྱས་ཕྱིན་ཡོད་པར་ངོས་ལེན་བྱས་པ་ཞིག་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།